དེ་དཔེ་མི་སྲིད་ཀྱི་ཡག་པོ་འདུག་ར། སྟབས་བདེ་བོ་ཅིག་ཁྱད་ཆོས་ཆོས་ཤིག་ར། ཨ་ནི་སྤུ་གུ་ལ་དཔེ་མི་སྲིད་ཁྱད་ག་ལབ་དགོས་རེད། སྙིང་རྗེ་མོ་ཞེ་པོ་ཅིག་རི་མོ་འདི་ཚོ་དང་ཡི་གེ་འདི་ཚོ་ཚང་མ་ཆེན་པོ་བྱས་སྙིང་རྗེ་མོ་ཞེ་པོ་འདུག་ར། སྤྱིར་བཏང་ང་ཚོ་སྤུ་གུ་འདི་ཚོ་ལ་ཨ་ནི་ང་ཚོ་ག་ལ་རི་མོ་ཡོད་རྒྱུ་བྱས་ཨ་ནི་ཡི་གེ་ཡོད་ན་དཔེ་མི་སྲིད་ག་ལ་བློ་བདེ་བོ་དང་། ཨ་ནི་ག་ལབ་དགོས་རེད། སྤུ་གུ་ཚོ་ལམ་སང་ཤེས་ཆོག་ཆོག་དང་། ཨ་ནི་སྐྱབས་བཅོལ་ཟེར་ར། ད་ངས་ཅིག་གནས་པའི་ག་རེ་ཡག་སོང་ཙང་ཨ་ནི་དེ་རིང་ཨ་ནི་ཁྱོད་རང་ཚོ་ད་གལ་སྲིད་དེབ་དེའི་ནང་ལ་འདུག་བྱས་ནས་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ར། ཨ་ནི་རབ་བརྟན་ཀལ་ཅར་སེན་ཊར་གྱི་ཁོ་རང་ཚོ་ལ་ཨ་ནི་རབ་བརྟན་རིག་གནས་ཁང་གི་འབྲེལ་བ་གནང་ཡས་ཡིན་ན་ར། ཨ་ནི་ཨེཊ་ད་རེཊ་རབ་བརྟན་ཀལ་ཅར་སེན་ཊར་ལ་ནི་ཨ་ནི་གནས་པ་ཡིན་ན་ར། ཨ་ནི་ཁྱོད་རང་ཚོ་ཡུ་ཊུབ། ཨིན་སི་ཊ་གྷ་རམ། ཕེ་སི་བུག་ལ་འདུག་བྱས་ནས་འབྲེལ་བ་གནང་ཡས་འདོད་པ་ཞུ་ཟེར་སོང་ར། ཨ་ནི་ཁྱོད་རང་ཚོ་གང་མང་མང་ཨ་ནི་ག་ལབ་དགོས་རེད། ཕྲུ་གུ་ཚོ་གི་ཕ་མ་ཡིན་ན་རེད། སློབ་གྲྭའི་དགེ་རྒན་ཡིན་ན་རེད། ཨ་ནི་དགོན་སྡེ་ཁག་ཡིན་ན་རེད། ཨ་ནི་སུ་ཡིན་ན་ད་གཟིགས་ཡས་ཡིན་ན་ཨ་ནི་འདུག་སེ་འབྲེལ་བ་གནང་ཡས་འདུག་ལ་ཞུ་ཡས་ཡིན། སྤྱིར་བཏང་ནས་ངེད་ཀྱི་དེ་འབྲེལ་བ་གནང་ས་དེ་ངེད་ཀྱི་ཌི་སི་ཀི་རིབ་ཤན་དེ་ལ་བཞག་དགོས་ར། ཨ་ནི་ཚང་མ་གཟིགས་གསན་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཁ་གི་ད་དེབ་ད་ལྟ་ང་ཚོ་གི་དེབ་གསར་བ་དེ་ང་ཚོ་དབུ་འབྱེད་ཚར་བ་དེ་མ་ཡིན་པ་ཡང་དེབ་གཞན་པ་ཡང་འདུག་བྱས་ནས་འདུག་ར། ཨ་ནི་ཁོ་རང་ལ་ང་ཚོ་འདུག་བྱས་ནས་དེ་ལ་ཅིག་ད་ལ་ཡིན་ད་དེབ་གཞན་པ་ཞིག་ག་རེ་ག་རེ་ཡོད་རེད། འདི་ལ་ང་ཚོ་གི་བྱིས་སྒྲུང་ལྔ་ཅིག་པར་སྐྲུན་བྱས་ཡོད་རེད། བྱིས་སྒྲུང་ལྔ་དེ་ཡིན་པ་ཡིན་ན་ད་དེ་བྱིས་སྒྲུང་དེ་པར་སྐྲུན་མང་པོ་བྱས་ཚར་རྒྱུ་དེ་འདྲ་རེད། ལགས་ལགས། དང་པོ་དེ་བོད་གཞུང་དཔེ་མཛོད་ཁང་ནས་པར་སྐྲུན་ཅིག་བྱས་ཡོད་རེད། གཉིས་པ་དེ་བོད་ནང་ནས་པར་སྐྲུན་བྱས་ཡོད་རེད། གསུམ་པ་དེ་ད་ངའི་ལས་ཁུངས་ངོས་ནས་པར་སྐྲུན་བྱས་རེད་བ། ཨ་ནི་བྱིས་སྒྲུང་དེ་ཚོ་ཡིན་པ་ཡིན་ན་ད་དེ་ཚོ་སྐད་གྲགས་ཆེན་པོ་ཆགས་འདུག་དཔེར་ན་བོད་ནང་འདྲ་བོ་ཆ་བཞག་པ་ཡིན་ན་འདི་གི་བྱིས་སྒྲུང་ད་ག་རང་ཡང་རྒྱ་ཡིག་ཐོག་ལ་ཕར་བསྒྱུར་ནས་ཡང་ཁོ་ཚོ་རྒྱ་ཡིག་ཐོག་ལ་ཀློག་འདོན་བྱེད་ཡ་དང་། ཨ་ནི་རི་མོ་དང་མཉམ་དུ་ཤར་ཡ་དང་ཨ་འདྲ་བྱས་ནས་དེ་ཚོ་སྐད་གྲགས་ཆེན་པོ་འགྲོ་འདུག་བ། འོ་དེ་འདྲ་ཆགས་པ་ད་ང་ཚོ་དེ་བཙན་བྱོལ་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་རི་མོ་འདྲ་བོ་ཡིན་པ་ཡིན་ན་ཨ་ནི་བོད་པའི་རི་མོ་བྱས། ཨ་ནི་ཡི་གེ་དེ་ཚོ་ཡིན་པ་ཡིན་ན་ཡང་ཏོག་ཙམ་ཉུང་ཉུང་བྱས། ཨ་ནི་ཅིག་བརྗོད་བྱ་དེ་ཚོ་ད་ང་ཚོ་ཕ་ཡུལ་བོད་གངས་ཅན་གྱི་བ་ལ་དེ་གི་ད་རི་ཆུ་ནགས་གསུམ་ཁོར་ཡུག་ཨ་ནི་རིག་གཞུང་ཨ་ནི་དེ་གི་སེམས་ཁམས་ཨ་ནི་དེ་གི་ང་ཚོ་སྲོག་ཆགས་ད་དཔེར་ན་ང་ཚོ་གཡག་དང་ཁྱི་དང་ར་དང་ལུག་དང་ཡོད་ར་འདི་དང་འབྲེལ་བ་ཡོད་པ་འདྲ་བོ། ད་བོད་རང་ཁོངས་ད་ཨ་ནི་ཅིག་ཁོངས་ད་ཅིག་ཚང་མ་ཅིག་རིག་གཞུང་དང་འབྲེལ་བ་ཡོད་ཚང་མ་ཅིག་ངོ་སྤྲོད་ཡག་པོ་བྱེད་ཐུབ་ཡོད་པ་འདི་འདྲ་ཆགས་པ་རེད། ཨ་ནི་འདི་ཡིན་པ་ཡིན་ན་ད་ང་ཚོ་རྒྱ་གར་འདྲ་བོ་ནང་ཡིན་པ་ཡིན་ན་འཛིན་གྲྭ་གཉིས་པའི་གི་ཡོང་སྒོ་ད་ག་སེ་ནས་དེ་མོ་ལ་ད་ནི་འགྲོ་གོ་ར། དེ་འདི་རི་མོ་དེ་ཚོ་ཚང་མ་དཔེ་ཡག་པོ། རི་མོ་དེ་ཚོ་དཔེ་ཡག་པོ་ཡོད་རེད། བོད་པ་རང་གི་ཁྱད་ཆོས་ཡོད་པ་བྱས། ཨ་ནི་འདི་ཚོ་ཡིན་པ་ཡིན་ན་ད་འདིའི་ནང་གི་ཚིག་ལྟེ་བ་འདྲ་བོ་དེ་ཡང་ཁོ་ཚོན་མདོག་དེ་ཚོ་ལོགས་ཀ་བཟོས་པ་བྱས། ཨ་ནི་ད་ཚང་མས་གཟིགས་སོང་། ད་དེབ་གསར་བ་འདི་ནས་མང་པོ་སླེབས་འདུག་ཨ་ནི་ཁྱེད་རང་གཟིགས་ཡས་ན་འདུག་སེ་ཕེབས་རོགས་གནང་ཞུ་ཡིན་ལ། ཡང་བསྐྱར་བསྐྱར་དུ་ལབ་ཡ་ཅིག་བྱས། ཨ་ནི་ད་རབ་བརྟན་ལགས་དུ་མ་འོངས་པ་ད་2024་འདི་ནང་ལོགས་ལ་ད་མ་འོངས་པ་བྱས་ནས་ཨ་ནི་ཁྱེད་རང་ལ་ག་ལབ་འཆར་གཞི་འདྲ་བོ་ག་རེ་ཡིན་ལ། རེད་རེད། ད་ད་ལྟ་ང་ཚོས་སྤྱིར་བཏང་ཕྲུ་གུ་གི་ཨ་ནི་བོད་ཡིག་སྦྱོང་བའི་སྐབས་ལ་ད་འབྲི་ཡ་ཀློག་ཡ་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོས་གང་མགྱོགས་མགྱོགས་བྱས་ནས་ཡིན་པ་ཡིན་ནའང་ད་ང་ཚོས་ཡང་ཅིག་སློབ་ཡོན་ཡང་ན་ཆུང་རུ་གཏོང་ཡ་ཡིན་ན་ག་རེ་ཡིན་ན་གང་ལྟར་ཅིག་ངའི་དམིགས་ཡུལ་དེ་ག་རེ་ལབ་ན་ཤེས་རྒྱུར་ད་ཅིག་དེ་འདྲའི་ལ་ང་ཚོས་བོད་ཡིག་བསླབ་ཡ་དམིགས་ཡུལ་དེ་མ་རེད། ད་བསླབ་ན་འགྲིག་གི་རེད། ང་ཚོ་བོད་ཀྱི་རིག་གཞུང་ཆེ་བས་ར། ངའི་དམིགས་ཡུལ་དེ་ག་རེ་ལབ་ན་ང་ཚོ་བོད་པའི་ཕྲུ་གུ་ཚོ་ནི་བོད་ཡིག་བསླབ་ཡ་བོད་ཡིག་སྦྱོང་ཡ་དེ་ཤེས་ཡ། ད་ང་ཚོ་བོད་མི་རིགས་ངོ་བོ་གནས་དགོས་པ་ཡིན་ན་སོ་སོ་སྐད་ཡིག་རིག་གཞུང་དེའི་ནང་ནས་ད་སྐད་ཡིག་གནས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྲོག་རྩ་འདྲ་གོ་མ་དེ་ཆགས་བསྡད་ཡོད་རེད། དེ་ཅིག་བསམ་པ་ལ་དམིགས་ཡུལ་དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོའི་རབ་བརྟན་རིག་གནས་ཁང་གི་ཨ་ནི་དྲ་ཐོག་གི་སློབ་གྲྭ་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཕ་མ་ཚོས་ང་ཚོ་ལ་ག་རེ་ཟེར་དགོས་འབྲེལ་བ་བྱས་ནས་ཨ་ནི་ཕྲུ་གུ་ང་ཚོ་ལ་འཛུལ་ཞུགས་བྱས་པ་ཡིན་ན་ང་ཚོས་སློབ་ཡོན་དེ་ལེན་གི་རེད། ཡིན་པ་ཡིན་ནའང་ཡང་ཅིག་ཕྲུ་གུ་གི་སློབ་ཁྲིད་ཡིན་པ་ཡིན་ནའང་རེད། ཅིག་ཕྲུ་གུ་ཕ་གི་ད་ཅིག་གང་ལྟར་སྟངས་འཛིན་ཡག་པོ་བྱེད་ཐུབ་ཡ། ད་ང་ཚོ་ཐག་ད་རིང་པོ་ཕྱིན་བསྡད་ཡོད་རེད་བ། ང་ཚོས་ཞིབ་ཏུ་སྟངས་འཛིན་བྱེད་ཐུབ་མ་རེད། དེ་ཡིན་པ་ཡིན་ནའང་ད་ཁོ་སློབ་ཡོན་གྱི་རྒྱུ་སྤུས་ཡག་རུ་གཏོང་ཡ། ཅིག་བོད་ཡིག་གི་ཤེས་ཚད་ཡར་རྒྱས་གཏོང་ཡ་ནི་ང་ཚོས་ཅིག་གང་ཐུབ་ཐུབ་ཤུགས་རྒྱག་ཡ་དང་དེ་འདྲའི་ཐོག་ལ་ང་ཚོས་འཆར་གཞི་ཡོད་བསྡད་ཀྱི་ཡོད། དེ་འདྲ་བྱེད་དུས་ཙམ་པ་ལ་ཡང་ནི་ད་ད་ལྟ་ཁྱོད་ཚོ་བརྙན་གཟིགས་མཁན་དེ་ཚོ་ཡང་ཕྱི་རྒྱལ་དང་དེ་འདྲའི་ལ་མང་པོ་ཡོད་པ་ཡིན་ན་ནི་ང་ཚོའི་དྲ་ཐོག་སློབ་གྲྭ་ལ་འཛུལ་བ་ཡིན་ན་ཡང་འཛུལ་ཞུགས་བྱེད་ས་གི་ལམ་ཁ་དང་ནི་མཐུན་རྐྱེན་དང་ཁོར་ཡུག་དེ་ཡོད་ཀྱི་རེད་ཟེར་ནས་ཟེར་ཞུ། འོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་གཙོ་ནས་ད་ཅི་ས་ད་ཐེ། ཨ་ནི་བུ་ཆུང་ནོར་བུ་ལགས་དང་པད་མ་ལགས་རྣམ་པ་གཉིས་ཀ་ཨ་ནི་སྔས་མ་ངེད་ཀྱི་ད་ལས་ཁུངས་སྒོ་འབྱེད་སྐབས་ལ་ཡང་ཕེབས་པ་རེད་བ། དེ་རིང་ཡང་བསྐྱར་ཨ་ནི་ངེད་ཀྱི་ད་ད་ལྟ་རྨང་གཞིའི་བོད་ཡིག་སྦྱོང་དེབ་ཀྱི་དེབ་དེ་དབུ་འབྱེད་གནང་བ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་རྣམ་པ་གཉིས་ལ་ལག་པ་སྟོང་པ་མིན་ཚེ་བྱས་ནས་ཨ་ནི་དེབ་རེ་རེ་ཉན་པ་ཕེབས་ཡོད། ཨ་ནི་དེ་ལ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།